ད་ང་ཚོ་ས་བཅད་ལྔ་པ། ས་བཅད་ལྔ་པ་དེ་རེད་བ། འདས་དོན་ཡང་དག་ལྟར་ངོས་བཟུང་བ་སྟེ། ངོས་བཟུང་སྟེ་མངོན་དུ་བྱེད་པའི་ཚུལ། ཁ་ཅིག་གིས་བདེན་བཞི་ཉིད་འདས་དོན་ཡང་དག་ལྟར་དང་། ཨ་ནི་གང་ཟེར་དེ་ལ་སླར་མི་ལྡོག་ཚུལ་གྱིས་མཉམ་པར་བཞག་པ་དེ། དེ་མངོན་དུ་བྱེད་པའི་ཚུལ་ཡིན་ཟེར་རེད། ཐལ་འགྱུར་ལུགས་ལ་ཡང་བདེན་བཞི་ཉིད་འདས་དོན་ཡང་དག་ལྟར་བཞག་པ་རེད། རང་རྒྱུད་པའི་ལུགས་ལ་འདས་དོན་ཡང་དག་ལྟར་དེ། ཁ་སང་ང་ཚོ་ཞུ་བ་ནང་བཞིན་བྱས་ནས་ག་རེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་དེ་འདས་དོན་ཡང་དག་ལྟར་བཞག་པ་རེད་བ། དེ་རྒྱུད་ལ་ཐོབ་སོང་ན་མངོན་དུ་བྱས་པ་ལབ་ཀྱི་རེད་བ། ད་དེ་ལ་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པ་ཟེར་དགོས་མ་རེད། སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པ་དེ་ལ་ཡང་འདས་དོན་ཡང་དག་མངོན་དུ་བྱེད་པའི་ཚུལ། འདས་དོན་ཡང་དག་ལྟར་ཐོབ་སོང་ན་དེ་མངོན་དུ་བྱས་པས་ཁྱབ་ཀྱི་མི་འདུག་ཐལ་འགྱུར་ནང་ལྷག་མེད་དགྲ་བཅོམ་པ་ཡིན་ན་འདས་དོན་ཡང་དག་ལྟར་མངོན་དུ་བྱས་པས་མ་ཁྱབ་ལབ་ཡོད་བ། འདས་དོན་ཡང་དག་མངོན་དུ་བྱས་པ་ཡིན་ན། དེ་འདྲའི་གི་ཁྱབ་པ་འདུ་བྱེད་སྡུག་བསྔལ་ཉེ་བར་ཞི་ཉེར་ཞི་དེ་ལ་ཡང་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པ་དགོས་ཀྱི་ཡོད་རེད། མཉམ་པར་བཞག་པས་ཁྱབ་ཀྱི་མ་རེད། རྗེས་ཐོབ་ལ་ཡོད་པའི་ཕྱིར། ལྷག་མེད་པ་ལ་ཡང་རྗེས་ཐོབ་ཡོད་པའི་ཕྱིར་ལབ་ཡོད་དྲན་སོང་། ཡང་འདུག་གཅིག་བྱས། ཡང་ཁ་ཅིག་གིས་སློབ་པ་སྒྲིབ་བྲལ་གྱི་ཆོས་ཉིད་འདས་དོན་ཡང་དག་ལྟར་དང་། དེ་ཐོབ་པ་འདས་དོན་ཡང་དག་ལྟར་མངོན་དུ་བྱེད་པའི་ཚུལ་ཡིན་ཟེར་ཞིང་། སྔ་ཕྱི་གཉིས་ཀ་ཆོས་ཉིད་ལ་མཉམ་པར་བཞག་བཞིན་དུ་གཞན་དོན་འབད་མེད་ལྷུན་གྲུབ་ཏུ་བྱེད་ནུས་པ་སྨོན་ལམ་ཡོངས་སུ་རྫོགས་པའི་ཚུལ་དུ་སྨྲས་པ་ལ། ད་རྣམ་བཤད་དོ། མཆོག་གི་སྤྲུལ་པའི་སྐུ། སྨོན་ལམ་སྔོན་དུ་མ་སོང་བྱང་སེམས་འཕགས་པ་ལ། ཨ་ནི་སངས་རྒྱས་མ་ཐོབ་པར་སངས་རྒྱས་མངོན་དུ་མི་བྱའོ་ཞེས་གདམས་རིགས་པར་ཐལ་བའི་ཐལ་བ་འཕེན་པར་མཛད་དེ་ཞེས་པ་ད་འདི་དང་གཅིག་པ་རེད་ཤག་ག་རེ་ཟེར་དུས་ག་ལ་ཡ། ཁ་ཅིག་དང་པོ་ག་ལ་སོང་། བདེན་བཞི་ཉིད་འདས་དོན་ཡང་དག་ལྟར་དེ་མངོན་དུ། དེ་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པ་དེ་མངོན་དུ་བྱེད་པའི་ཚུལ་བཞག་པ་རེད་བ། སྟོང་ཉིད་ལ་ཡང་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པ་དེ་ལ་སངས་རྒྱས་མ་གཏོགས་ཡོད་མ་རེད། ཅེས་སོང་། མཆོག་གི་སྤྲུལ་སྐུ་ཡིན་པའི་སྐབས་སུ་སངས་རྒྱས་པས་ཁྱབ་ཀྱི་ཡོད་རེད། ད་ཡིན་ད་ཆ་གཏོང་རྒྱུ་ཡོད་རེད། འོ་ན་སྟོང་ཉིད་ལ་ཡང་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པ་ཡིན་ན་སངས་རྒྱས་ཡིན་པས་ཁྱབ་པར་ཐལ། དེས་ན་བྱང་སེམས་རྒྱུན་མཐའ་བར་ཆད་མེད་ལམ་དེ་ཆོས་ཅན། རེད་སོང་ང་། བྱང་སེམས་རྒྱུན་མཐའ་བར་ཆད་མེད་ལམ་དེ་ཆོས་ཅན། ཡང་སངས་རྒྱས་ཡིན་པར་ཐལ། ཡིན་པར་ཐལ། སྟོང་ཉིད་ལ་ཡང་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པའི་ཕྱིར། བཞག་པར་ཐལ། བྱང་སེམས་རྒྱུན་མཐའ་བ་དེ་གིས་སྟོང་ཉིད་ལ་མཉམ་པར་བཞག་ཚར་བའི་རྗེས་ནས། སྟོང་ཉིད་ལ་མཉམ་པར་མ་བཞག་པར་ལྡང་བ་ཅིག་མེད་པའི་ཕྱིར། མེད་པར་ཐལ། སྐད་ཅིག་གཉིས་པ་ལ་སངས་རྒྱས་འགྲོ་གི་རེད་བ། དེ་ན་བྱང་སེམས་རྒྱུན་མཐའ་བར་ཆད་མེད་ལམ་གྱི་སྐབས་སུ་ཁོ་སྟོང་ཉིད་མཉམ་པར་བཞག་བཞིན་པ་རེད་བ། ད་སྐད་ཅིག་གཉིས་པ་ནས་སངས་རྒྱས་འགྲོ་དུས་སངས་རྒྱས་ལ་སྟོང་ཉིད་ལ་མཉམ་པར་མ་བཞག་པའི་སྐབས་ཁྱོན་ནས་མེད་ཟེར་གི་རེད། ཟེར་དེ་ཡིན་དུས་བྱང་སེམས་རྒྱུན་མཐའ་བར་ཆད་མེད་ལམ་དེ་སྟོང་ཉིད་ལ་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པར་ཐལ། བཞག་པར་ཐལ། སྟོང་ཉིད་ལ་མཉམ་པར་བཞག་པ་ནས་བཟུང་སྟེ་སླར་ལྡང་ཡང་ཁྱོན་ནས་མེད་པའི་ཕྱིར། དེ་རང་ལུགས་ཀྱི་འདིར་མ་ཆོད་ལ་ངན་འདྲ་བརྗོད་དྲན་ཐག་ཆོད་ནང་ལོགས་ལ་ཡ། ད་འོ་ན་སྟོང་ཉིད་ལ་ཡ་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པའི་ཚུལ་ག་རེ་བཞག་གི་རེད། ད་དེ་དང་གཅིག་པ་ད་གིན་ང་ཚོ་འདས་དོན་ཡང་དག་ལྟར་བཞག་ཡོང་དུས་ཁྱབ་པ་འདུ་བྱེད་སྡུག་བསྔལ་ཉེ་བར་ཞི་བཞག་གི་རེད་བ། དེ་ལ་ཡང་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པ་ཟེར་དེ་ག་འདྲ་ལབ་གི་རེད། རེད་སོང་། དེ་ལབ་གི་ཡོད་རེད་ད། ཡ་ད་རང་ལུགས་འདི་བློར་ཟིན་ཞུ་བ་འདི། འདས་དོན་ཡང་དག་ལྟར་ག་རེ་བཞག་སོང་། རང་ལུགས་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་དེ། ཉེ་རིང་བདག་འཛིན་དང་བཅས་པའི་ཡང་དག་ལྟ་ཡིན་ལ། འདི་ཉིད་སློབ་དཔོན་གྱི་བཞེད་པ་ཡིན་པས་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་གཞིགས་ཏེ། ཚིག་གསལ་ལས། དེ་ཁོ་ན་ཉིད་ནི་གང་ཟག་ལ་བདག་མེད་པའི་མཐར་གཞོལ་བ་ཉིད་དེ་ཞེས་གསུངས། འདས་དོན་ཡང་དག་ལྟར་ག་རེ་བཞག་སོང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་དེ་འདས་དོན་ཡང་དག་ལྟ། ཧ་གོ་སོང་། ཁྱབ་པ་འདུ་བྱེད་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་ད་འདོད་དོན་ལྷག་མེད་མྱང་འདས་དེ་རེད་བ། ལྷག་མེད་མྱང་འདས་དེ་ག་རེ་བཞག་དགོས་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་དེ་ག་དུས་སྤང་གི་རེད། ལྷག་མེད་མྱང་འདས་ཐོབ་དུས་མ་གཏོགས་སྤང་གི་མ་རེད་བ། བྱས་ཙང་ལྷག་མེད་མྱང་འདས་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་ཉེ་བར་ཞི་ཉེར་ཞི་དེ་ཆགས་བསྡད་ཡོད་རེད་བ། འོ་དེ་འདས་དོན་ཡང་དག་ལྟར་བྱེད། ད་འདས་དོན་ཡང་དག་ལྟར་མངོན་དུ་བྱེད་པའི་ཚུལ་ག་རེ་བཞག་ཟེར་ན། དེ་ལ་ཡང་གཉིས་ཡོད་རེད། གདུལ་བྱ་ཕལ་པའི་དབང་དུ་བྱས་འདས་དོན་ཡང་དག་ལྟར་མངོན་དུ་བྱེད་ཚུལ་གཅིག་དང་། གདུལ་བྱ་གཙོ་བོའི་དབང་དུ་བྱས་འདས་དོན་ཡང་དག་ལྟར་མངོན་དུ་བྱེད་ཚུལ་གཉིས་ཡོད་རེད། ད་དང་པོ་ཕལ་པའི་དབང་དུ་བྱས་ན་ག་རེ་བཞག་ཟེར་ན། མངོན་དུ་བྱེད་པའི་ཚུལ་ནི། ཉེར་ཞི་དེ་ལ་ཟེར་དུས་ད་འདོད་དོན་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་ང་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་བཞག་དགོས་རེད་བ། སྡུག་བསྔལ་དེ་ལ་གསུམ་ཡོད་རེད་བ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་རེད་བ། འོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྤངས་པའི་སྤངས་པ། འགོག་བདེན་དེ་ལ་ཡང་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞིའི་ཁྱབ་པ་འདུ་བྱེད་སྡུག་བསྔལ་ཉེར་ཞི་དེ་བཞག་དགོས་རེད། འོ་དེ་མངོན་དུ་བྱེད་པའི་ཚུལ་ག་རེ་བཞག་ཟེར་ན་ད། ཉེར་ཞི་དེ་ལ། རང་གི་ས་དངོས་ལ་ལྟོས་ཏེ་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པ་ནི། ད་ལྷག་མེད་དགྲ་བཅོམ་པ་དེ་མཉམ་པར་བཞག་ཡ་དེ་རེད། གདུལ་བྱ་ཕལ་པ་གི་ཐེག་དམན་གྱི་དབང་དུ་བྱས་པའི་འདས་དོན་ཡང་དག་ལྟར་མངོན་དུ་བྱེད་པའི་ཚུལ་དང་། དེ་ལས་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་པ་ནི་ད་ས་དངོས་ཀྱི་ལབ་མི་དགོས་པ་བྱས་ནས་སྤྱིར་བཏང་ནས་དེ་ལ་ཡང་སླར་མི་ལྡོག་ཚུལ་གྱིས་མཉམ་པར་བཞག་པ་དེ་ག་ལ་སོང་། གཙོ་བོ་གདུལ་བྱ་ཐེག་ཆེན་གྱི་དབང་དུ་བྱས་པའི་འདས་དོན་ཡང་དག་ལྟར་མངོན་དུ་བྱེད་པའི་ཚུལ་དུ་འཇུག་ཅིང་། རེད་སོང་། ད་འདི་ལ་ཡང་དོགས་གཅོད་བྱེད་པ་ཡིན་ན། འོ་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞི་བ་ཉེར་ཞི་དེ་ཆོས་ཅན། འདི་ལྟར་ཡང་དག་མཐའ་ཡིན་པར་ཐལ། འདོད་ཟེར་བ་རེད། དེ་ཆོས་ཅན། ཡང་དག་མཐའ་ཡིན་པར་ཐལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་དེ་ག་རེ་བཞག་སོང་། ལྷག་མེད་མྱང་འདས་བཞག་སོང་། ཨ་ལས་དང་པོ་དེ་འགོ་ཚུགས་དགོས་ར། ག་རེ་བཞག་དགོས། ལྷག་མེད་མྱང་འདས། འགྲོ་དེ་ནི་སྡུག་བསྔལ་སྤངས་པའི་སྤངས་པ་དེ་བཞག་དགོས་རེད། སྡུག་ཀུན་སྤངས་པའི་སྤངས་པ་དེ་ལ་ལྷག་མེད་མྱང་འདས་བཞག་ག་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་དེ་ཆོས་ཅན། ཡང་དག་མཐའ་ཡིན་པར་ཐལ། འདི་ལྟར་ཡང་དག་མཐའ་ཡིན་པའི་ཕྱིར་ལབ་ན་ལན་ག་རེ་བརྒྱབ། འདི་ལྟར་ཡང་དག་མཐའ་ཡིན་ཨ་ཡིན། འདི་ལྟར་ཡང་དག་བརྒྱབ་ཚར་སོང་ཨ། ཨ་ནི་ཡང་དག་མཐའ་ཡིན་པར་ཐལ། སྟོང་ཉིད་ཡིན་པར་ཐལ། འདི་ལྟར་ཡང་དག་མཐའ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། མཐའ་དཔྱོད་ལས་ནི། 99ནང་ལ་གཅིག་ཡོང་གི་འདུག་བ། འདི་ལྟར་ཡང་དག་མཐའ་ཡིན་ན་ཡང་དག་མཐའ་ཡིན་དགོས་པར་ཐལ། འདོད་པའི་ཕྱིར། འདོད་ན་འོག་ཏུ་འགོག་གོ་ཟེར་འདི། འོག་ག་བ་འདུག 107། ཡིག་ཕྲེང་དང་པོ་འདི་ལ་འདུག་ཨ། ཡང་དག་མཐའ་ཡིན་ན་སྟོང་ཉིད། ཡང་དག་མཐའ་ཡིན་ན་བདེན་གྲུབ་བཀག་པའི་སྟོང་ཉིད་ཡིན་དགོས་པའི་ཕྱིར་རོ་ཟེར་འདི། 106གི་རྩོད་པ་དེ་མ་བཏང་འགྲིག་གོ། རྩོད་པ་དེ་དེ། མཐའ་ལ་ཡ་བརྩིས་པའི་ཡིག་ཕྲེང་དྲུག་པ་འདི་ལ་ཁོ་ན་རེ་མཐོང་སོང་། གང་ཟག་གི་བདག་འཛིན་སྤངས་པའི་སྤངས་པ་དེ། འདི་ལྟར་ཡང་དག་མཐའ་ཡིན་པར་ཐལ། གང་ཟག་ལ་བདག་མེད་པའི་མཐའ་ཞེས་གསུངས་པའི་མཐའ་དེ་གང་ཟག་གི་བདག་འཛིན་ལ་ཡང་བཞག་ནས་དེ་ཞི་བའི། དེ་ཞི་བར་བྱེད་པ་དེ་སྤངས་པའི་སྤངས་པའི་སྤངས་པ་ལ་བྱེད་པའི་ཕྱིར་ཞེ་ན་རྟགས་མ་གྲུབ་སྟེ། འདི་ལྟར་ཡང་དག་མཐའ་ཞེས་པའི་མཐའ་གང་ཟག་གི་བདག་འཛིན་ལ་མི་བྱེད་པའི་ཕྱིར། དེ་ལྟར་ཡང་དག་མཐའ་ཞེས་པའི་མཐའ་དེ་བདེན་འཛིན་ལ་མི་བྱེད་པའི་ཕྱིར་ཏེ། ཡང་དག་མཐའ་ཡིན་ན་བདེན་གྲུབ་བཀག་པའི་སྟོང་ཉིད་ཡིན་དགོས་པའི་ཕྱིར་ཞེས་གསུངས་པས། ཡང་དག་མཐའ་ཡིན་ན་ག་རེ་ཡིན་ལབ་སོང་། བདེན་གྲུབ་བཀག་པའི་སྟོང་ཉིད་ཡིན་དགོས་རེད་ཟེར། བྱས་ཙང་འདི་ལྟར་ཡང་དག་མཐའ་ཡིན་ན་ཡང་དག་མཐའ་ཡིན་པས་མ་ཁྱབ་པར་ཐལ། རྟགས་གསལ་གཏོང་དགོས་འདུག་བ། ཁྱབ་སོང་ན་ཆོས་ཅན་ག་རེ་ཚུགས་སོང་། ཁྱབ་པ་འདུ་བྱེད་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་དེ་ཆོས་ཅན། ཡང་དག་མཐའ་ཡིན་པར་ཐལ། འདི་ལྟར་ཡང་དག་མཐའ་ཡིན་པའི་ཕྱིར། འདི་ལྟར་ཡང་དག་མཐའ་ཡིན་པར་ཐལ། དེ་བཞག་ཚར་རོ། ཁྱབ་པ་འདུ་བྱེད་སྡུག་བསྔལ་ཉིད་འདི་ལྟར་ཡང་དག་མཐའ་ཡིན་གསུངས་སོང་ཨ། ད་གི། རང་ལུགས་ནས་ཁྱབ་པ་འདུ་བྱེད་སྡུག་བསྔལ་ཉིད་ཉེར་ཞི་དེ། འདི་ལྟར་ཡང་དག་མཐའ། འདི་དང་དུ་བྱས་པའི་ཡང་དག་མཐའ་ཡིན་ལ། ངེས་རྙེད་སློབ་དཔོན་གྱིས་བཞེད་པ་ཡིན་པས་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་བཞེད་དེ་ཚིག་གསལ་ལས། དེ་ཁོ་ན་ཉིད་ལས་གང་ཟག་ལ་བདག་མེད་པའི་མཐའ་ཤེས་པ་ཉིད་དེ་ཞེས་གསུངས་པས་ས་སོ། ཡང་དག་མཐའ་ཡིན་ཟེར་ན་སྟོང་ཉིད་བཀག་པའི་བདེན་གྲུབ་ཡིན་པར་ཐལ། ཡང་དག་མཐའ་ཡིན་པས། འདི་ལྟར་ཡང་དག་མཐའ་ཞེས་པའི་མཐའ་དེ་དང་། ཡང་དག་མཐའ་ཞེས་པའི་མཐའ་དེ་དང་། སྤྱིར་བཏང་ཡང་དག་མཐའ་ཞེས་པའི་མཐའ་གཉིས་པོ་དེ་ཁ་ཁ་རེད། སྤྱིར་བཏང་ཡང་དག་མཐའ་ཞེས་པའི་མཐའ་དེ་བདེན་གྲུབ་ལ་བཞག་ནས་དེ་བཀག་པའི་སྟོང་ཉིད་ཕྲ་མོ་དེ་ལ་ཡང་དག་མཐའ་ཟེར་གྱི་རེད། འདི་ལྟར་ཡང་དག་མཐའ་ཞེས་པའི་མཐའ་དེ་འཁོར་བ་ལ་བཞག་ནས། ཧ་གོ་སོང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བཞག་ནས་དེ་བཀག་པའི་གི་ནི་མཐའ་དེ་ལ་བཀག་པའི་ནི་མྱང་འདས་དེ་ལ་ཡང་འགོག་བདེན་དེ་ལ་ཡང་ག་རེ་ཟེར་སོང་། འདི་ལྟར་ཡང་དག་མཐའ་ལབ་དགོས་རེད། ད་གིན་ང་ཚོ་ཚིག་གསལ་གྱི་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་མཛད་པའི་ཚིག་གསལ་གྱི་ལུང་དེ་ལ་ཡང་གོ་བ་རྒྱག་སྟངས་མི་འདྲ་གཅིག་གིས་འདི། ད་གིན་106གི་སྒང་ལ་མར་བརྩིས་པའི་གི་ཡིག་ཕྲེང་བདུན་པ་དེ་ཡིན་ས་རེད་པས། བདུན་པ་དེ་ལ་ལྟ་ཞོག་དེ་ལ་ཁོ་ན་རེ་ཟེར་མཐོང་སོང་། གང་ཟག་གི་བདག་འཛིན་སྤངས་པའི་སྤངས་པ་དེ། འདི་ལྟར་ཡང་དག་མཐའ་ཡིན་པར་ཐལ། དེ་ཚིག་གསལ་ལས། དེ་ཁོ་ན་ཉིད་ལས་གང་ཟག་ལ་བདག་མེད་པའི་མཐའ་ཞི་བ་ཉིད་དེ། ཞེས་པའི་སྐབས་ནས་བསྟན་པའི་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར། ཁྱབ་སྟེ། འདི་ལྟར་ཡང་དག་མཐའ་ཡི་ངོས་འཛིན་དུ་ཆོས་ཀྱི་བཤེས་གཉེན་གྱིས་བཤད་པ་སྤྲི་དཀར་བདེན་ཁ་གནང་ཡོད་ཅེས་ཁྱེད་རང་གིས་ད་ལྟ་ང་ཚོ་རང་ལུགས་གཅིག་གི་ཡིན་ན། འདི་ལྟར་ཡང་དག་མཐའ། ཁྱབ་པ་ནི་སྡུག་བསྔལ་ཉེ་བར་ཉེར་ཞི་ལ་བཞག་དགོས་ཀྱི། དེ་སློབ་དཔོན་གྱིས་དེ་འདྲ་བཞག་གི་ཡོད་པ་དེ་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་དེ་འདྲ་ལབ་བཞག་ཟེར་ནས་དེ་སྒང་ལ་ཡ། ཚད་འཛིན་བྱས་ནས་འགྲོ་བ་རེད་བ། ཁྱེད་རང་དེ་བཞག་པའི་ཕྱིར་ལ། བྱས་ན་རང་ལུགས་ལན་ག་རེ་བརྒྱབ་སོང་། སྐྱོན་མེད་དེ། གང་ཟག་གི་བདག་འཛིན་སྤངས་པའི་གཞི་བཅས་ལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་དེ། འདི་ལྟར་ཡང་དག་མཐའ་ཡིན། བྱས་ན་ད་གིན་ཚིག་གསལ་གྱི་ལུང་དེ། ཚིག་གསལ་གྱི་ལུང་ག་རེ་རེད། དེ་ཁོ་ན་ཉིད་ནི་གང་ཟག་ལ་བདག་མེད་པའི་མཐའ་ཞི་བ་ཉིད་དེ་ཟེར་གྱི་འདུག་བྱས་ཙང་དེ་ཡིན་སོང་ཙང་ཞི་བ་ཞེས་པའི་ཚིག་གི་ནུས་པ། གང་ཟག་གི་བདག་འཛིན་སྤངས་པ་གཞི་བཅས་ལ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བ་དེ་ལ་ཡང་ཞི་བ་ཉིད་དེ་དེ་ལབ་ཀྱི་ཡོད་རེད། འདི་ལྟར་ཡང་དག་མཐའ། འདི་ལྟར་ཡང་དག་མཐའ། འདི་ལྟར་ཡང་དག་འདི་ལྟར་ཡང་དག་མཐའ་ཡིན་པ། ཞི་བ་ཞེས་པའི་ཚིག་གི་ནུས་པ་ཡིན་པ་ལ་དགོངས་པའི་ཕྱིར་ཟེར་ན་འདི། ཚིག་གསལ་གྱི་ལུང་གིས་དེ་ཁོ་ན་ཉིད་ནི་གང་ཟག་ལ་བདག་མེད་པའི་མཐའ་ཞི་བ་ཉིད་དེ་ཟེར་དུས། གང་ཟག་གི་བདག་འཛིན་སྤངས་པའི་གི་སྤངས་པ་གཞི་བཅས་པ་ལ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ག་དུས་ཞི་སོང་ན་ཞི་བ་ཉིད་དེ་ལབ་དགོས་རེད། ཞི་བ་དེ་ག་རེ་ལ་སྦྱར་སོང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བ། ད་དེ་འདྲ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བ་ཅིག་ལ་ཨ་ནི་ག་རེ་ཟེར་སོང་། འདི་ལྟར་ཡང་དག་མཐའ་ལབ་དགོས་རེད། འདི་ཚིག་གསལ་གྱི་ལུང་འདི་གལ་ཆེན་པོ་རེད་དོ། འདུག་སེ། ཡང་ད་དེ་ལབ་པ་ཡིན་ན། ད་ཡང་འདི་ལུང་གཅིག་འདི་རེད། ད་གིན་ང་ཚོ་ག་རེ་ལབ་སོང་། འོ་འདུག་སེ་ནས། ད་གིན་ང་ཚོས་འདི་ལྟར་ཡང་དག་སྔོན་དུ་འདི་ལྟར་ཡང་དག་མཐའ་ངོས་འཛིན་བྱས་ཚར་སོང་བ། ཁྱབ་པ་འདུ་བྱེད་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་འདི་ལྟར་ཡང་དག་མཐའ་བཞག་ནས་དེ་མངོན་དུ་བྱེད་ཚུལ་དེ་ལ་ཡང་ཐེག་དམན་གྱི་དབང་དུ་བྱས་ནས་དེ་མངོན་དུ་བྱེད་ཚུལ་གཅིག་དང་། ཐེག་ཆེན་གྱི་དབང་དུ་མངོན་དུ་བྱེད་ཚུལ་གཉིས་བཞག་སོང་། ཐེག་དམན་གྱི་དབང་དུ་འདི་ལྟར་ཡང་དག་མངོན་དུ་བྱེད་ཚུལ་ག་རེ་རེད་ཟེར་དུས། ཉེར་ཞི་དེ་ལ་ཡང་རང་གི་ས་ངོར་དེ་ནས་ལྷ་མི་འདོད་དུ་མཉམ་པར་བཞག་པ་དེ་ལ་ཡང་ཐེག་དམན་དབང་དུ་བྱས་ནས་འདི་ལྟར་མངོན་དུ་བྱེད་ཚུལ་བཞག་པ་རེད་བ། ད་དེར་ཡང་རྩོད་པ་ཅིག་རྩོད་པར་ད་གིན་117ནང་ལ་མཐོང་ལྟ་ཞོག་དེ་གའི་རང་ལུགས་ཀྱི་མ་ཀློག་ཤག་འགྲིག་གི་འདུག་རང་ལུགས་ལ། མཐོང་སོང་། འདི་ལྟར་ཡང་དག་མཐའ་མངོན་དུ་བྱེད་པའི་ཚད་ཡོད་དེ། ཐེག་དམན་ལྷ་མེད་པས་ཞེས་དང་། རང་གི་ས་ངོར་འདིར་ཁྱབ་པ་འདུ་བྱེད་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་དེ་ལ་ཡང་ལྷ་མི་ལྡང་ཚུལ་གྱིས་མཉམ་པར་བཞག་པ་དེ་ག་རེ་བཞག་སོང་། ཐེག་དམན་གྱི་དབང་དུ་བྱས་འདི་ལྟར་ཡང་དག་མངོན་དུ་བྱེད་པའི་ཚད་དང་། སངས་རྒྱས་འཕགས་པས་ཀྱི་དེ་ལ་ལྷ་མི་ལྡང་ཚུལ་གྱིས་མཉམ་པར་བཞག་པ་དེ་ཐེག་དམན་གྱི་དབང་དུ་བྱས་པའི་ཚད་ཡིན་པའི་ཕྱིར་ཟེར་སོང་། ད་འོ་ན་དེ་ལྟར་ན་ཐེག་དམན་ལྷ་མེད་པ་ད་ཐེག་དམན་དགྲ་བཅོམ་ཡིན་རྟགས་སུ་བཏང་བ་ཐེག་དམན་དགྲ་བཅོམ་པ་ཡིན་ནའང་། ཡང་ཐེག་དམན་གྱི་ལྷ་འདི་ལྟར་ཡང་དག་མངོན་དུ་བྱེད་པའི་ཁྱབ་པ་དང་། ཆགས་ཀྱི་མ་རེད་ཟེར་བ་ཧ་གོ་སོང་། དེ་ལྟར་ན་ཐེག་དམན་ལྷ་མེད་པ་ཡིན་ན་རང་གི་ས་ངོར་དེ་དེ་ལ་མཉམ་པར་བཞག་པས་མ་ཁྱབ་སྟེ། ཞོག་ཟེར་ན། དེ་ཡིན་ན་མཉམ་གཞག་ལ་གནས་པས་མ་ཁྱབ་པ་ཞིག་སྟེ་རྗེས་ཐོབ་ལ་གནས་པ་དེ་ཡོད་པས། རྗེས་ཐོབ་ལྷ་མེད་དགྲ་བཅོམ་པ་ཆོས་ཅན། བསྟན་སོང་། རྗེས་ཐོབ་ལྷ་མེད་དགྲ་བཅོམ་པ་དེ་ཆོས་ཅན། ཡ། ཐེག་དམན་གྱི་དབང་དུ་བྱས་པས། འདི་ལྟར་ཡང་དག་མཐའ་ལ་མངོན་འདི་ལྟར་ཡང་དག་མངོན་དུ་མ་བྱས་པར་ཐལ། འདོད་ཟེར་བ་འདི། འདི་ལྟར་ཡང་དག་མཐའ་མངོན་དུ་མི་བྱེད་དེ། རང་གི་ས་ངོར་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་དེ་ལ་ལྷ་མི།